ཕྱིའི་དགྲ་བོ་བཏུལ་ན་ཇེ་མང་དང་། ནང་རང་སེམས་འདུལ་ན་དགྲ་བོ་མེད་ཞེས་པའི་བཀའ་མོལ་འདི་སུས་གསུངས་པ་ཡིན་མིན་ལྷན་རྒྱས་ཚོས་མཁྱེན་གྱི་ཨ་ཡོད། དེ་ནི་དེ་རིང་ངས་རྣམ་པ་ལྷན་རྒྱས་ཚོར་ཡང་ངོ་སྤྲོད་ཞུ་ཡག་གི་རླབས་ཆེན་མི་སྣ་ཁོང་གིས་གསུངས་པའི་བཀའ་མོལ་ཞིག་རེད། དེ་ཡང་ལོ་ངོ་1000་མ་ཟིན་ཙམ་གོང་གི་ཉིན་ཞིག་མིང་ལ་ཡང་ཤེས་རབ་རྒྱལ་མཚན་ཞུ་བའི་ཚོང་དཔོན་ཞིག་བྱང་སྟག་རྩེ་ཕྱོགས་ལ་ཡང་ཚོང་བརྒྱབ་ཅིང་བསྡད་ཡོད་པའི་སྐབས་སུ། གློ་བུར་དུ་ཕ་ཡུལ་ནས་རང་གི་བཟའ་ཟླ་ཡང་བུ་ཞིག་སྐྱེས་པའི་གཏམ་བཟང་བྱུང་བ་རེད། གཏམ་བཟང་དེ་ཐོས་པའི་རྗེས་སུ་ཚོང་དཔོན་ཁོང་ཧ་ཅང་དགའ་པོ་བྱུང་རྗེས་བུ་དེ་མིང་ལ་ནི་ཐོས་པ་དགའ་ཞེས་བཏགས་གནང་བཞག་འོན་ཀྱང་བོད་མིའི་གཏམ་དཔེ་ཡང་དམ་པའི་སྐྱེས་བུར་བར་ཆད་མང་ཞེས་གསུངས་པ་ནང་བཞིན་སྟབས་མ་ལེགས་པ་ཞིག་ཐོས་པ་དགའ་སྐུ་འཁྲུངས་རྗེས་ལོ་7་ལ་སླེབས་པའི་སྐབས་སུ་ཡབ་ཤེས་རབ་རྒྱལ་མཚན་ཚེ་ལས་འདས་པ་རེད། ཡབ་ཚེ་ལས་འདས་པའི་རྗེས་སུ་ཨ་ཁུ་དང་ཨ་ནེས་མ་རུངས་ཁོག་བཅངས་ཀྱིས་ཐབས་ཤེས་སྣ་ཚོགས་སྤྱད་ཅིང་ཁོང་མ་སྨད་གསུམ་གྱི་རྒྱུ་ནོར་ཡོད་ཚད་ཧམ་འཕྲོག་བྱས་པ་མ་ཟད། དབྱར་ཞིང་ལས་བྱེད་པའི་དུས་སུ་ཨ་ཁུའི་གཡོག་དང་དགུན་བལ་ལས་བྱེད་པའི་དུས་སུ་ཨ་ནེའི་གཡོག་ཏུ་ཉར་རྗེས་ལྟོ་ཁྱིའི་ལྟོ་ལས་བོང་བུའི་ལས་ཀྱི་དཔེ་ནང་བཞིན་བཟོད་གླགས་བྲལ་བའི་དཀའ་སྡུག་མང་པོ་མྱོང་བ་བྱུང་བ་རེད། འོན་ཀྱང་ཕྱིས་སུ་ཡིན་ན་ཁོང་གཉིས་ཆེན་པོ་ཆགས་པའི་རྗེས་སུ་ཡུམ་གྱི་ཐུགས་འདུན་ལྟར་ཨ་ཁུ་དང་ཨ་ནེར་འཁོན་ལན་སློག་པའི་ཆེད་དུ་མཐུ་སྦྱངས་ཅིང་དགྲ་བོ་ཚར་བཅད་པ་དང་སྐུ་ཚེ་སྨད་ལ་ཡང་སློབ་གྲྭར་མར་པ་ལོ་ཙཱ་བ་དགེ་བའི་བཤེས་གཉེན་དུ་བསྟེན་རྗེས་ཁོང་ཉིད་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་མི་སྣའི་ཁྲོད་ལ་ཡང་ཀུན་གྱིས་བརྩི་བཀུར་དང་གདེང་འཇོག་མཐོན་པོ་ཞུ་བའི་རླབས་ཆེན་གྱི་མི་སྣ་ཞིག་ཏུ་གྱུར་བ་རེད། ཁོང་ནི་རྗེ་བཙུན་མི་ལ་རས་པ་རེད། ད་རང་རེད། ང་ཚོས་རྗེ་བཙུན་མི་ལའི་མཛད་རྣམ་ལས་ཁོང་གི་སྐུ་ཚེའི་ལམ་བུ་ནི་སྡུག་བསྔལ་དང་ཡ་ཆད་མང་ཞིང་དཀའ་སྡུག་དང་ངོ་མཚར་གྱིས་ཁེངས་པའི་གཏམ་རྒྱུད་ཞིག་པ་མཐོང་ཐུབ་ལ། ཁོང་གི་སྐུ་ཚེའི་མཛད་རྣམ་ལས་དེང་གི་དུས་སུ་སྔར་བཞིན་ང་རང་ཚོའི་མི་ཚེའི་ལམ་བུར་ལམ་སྟོན་གྱི་འོད་སྣང་བསྩལ་བཞིན་ཡོད། དེ་ཡང་རྗེ་བཙུན་མི་ལས་རང་གི་མི་ཚེའི་ཕུགས་བསམ་དང་དོན་སྙིང་སོགས་ཀྱི་ཆེད་དུ་བློ་ཡུལ་ལས་འདས་པའི་དཀའ་སྤྱད་སྙིང་རུས་གནང་ཡོད་པ་དཔེར་ན། ཁོང་ཉིད་རི་ཁྲོད་དུ་བཞུགས་པའི་སྐབས་སུ་ལོ་མང་པོའི་ནང་ལོགས་ལ་ཡང་ཟས་ཞིམ་པོ་ཕར་ཞོག་ཐ་ན་ཚྭ་ཡང་མེད་པའི་ཆུ་ཚོད་བརྒྱབ་པའི་ཟ་མ་ཁོ་ན་མཆོད་ཅིང་ཡུན་རིང་བཞུགས་པའི་རྐྱེན་གྱིས་ཡིན་ན་སྐུ་གཞི་ཤིན་ཏུ་སྐམ་པོ་ཆགས་པ་མ་ཟད། ཐ་ན་ལུས་ལ་ཡང་ཟ་འཕྲུག་མདོག་དང་འདྲ་བའི་སྤུ་སྔོན་པོ་ཞིག་སྐྱེས་ཤིང་མི་གཞན་གྱིས་ཁོང་མཐོང་བའི་སྐབས་ཁྱོད་མི་ཡིན་ནམ་ཡང་ན་འདྲེ་ཡིན་ཞེས་སྐད་ཆ་དྲི་དགོས་ཆགས་ཡོད། འོན་ཀྱང་ང་རང་ཚོ་ལྟ་བུ་ཆ་བཞག་པ་ཡིན་ན་དེང་གི་དུས་སུ་ཟས་གོས་ཀྱི་མཐུན་རྐྱེན་འདི་ལྟ་བུ་ཧ་ཅང་འཛོམས་པོ་ཡོད་ཀྱང་། མི་རིགས་དང་སྤྱི་ཚོགས་ཀྱི་ཆེད་དུ་དཀའ་བ་དང་དུ་བླངས་བྱས་འབད་བརྩོན་ཞུ་རྒྱུ་ཕར་ཞོག་དེ་ལས་ལྡོག་ཅིང་དུས་རྟག་ཏུ་སྐྱིད་པོ་དང་རྒྱགས་པོ་བྱེད་རྒྱུ་ཁོ་ནར་མགོ་འཁོར་བྱས་རང་གི་མི་ཚེ་འཕྲོ་བརླག་གཏོང་བཞིན་པའི་གནས་སྟངས་དེ་ཡང་དངོས་གནས་བསམ་ཤེས་བྱེད་དགོས་པ་ཞིག་རེད། ད་ག་ནང་བཞིན་མི་ལ་རས་པའི་སྐུ་ཚེའི་གཏམ་རྒྱུད་ཀྱིས་ང་ཚོར་སྤྲད་པའི་བློ་སྐྱེད་གཞན་ཞིག་ནི་ཁོང་གི་གཡོ་ཟོལ་བྲལ་བའི་ལྷག་བསམ་གྱི་གཤིས་ཀ་དེ་རེད། དེ་ཡང་ཁོང་གིས་ལྷག་བསམ་ཟོལ་མེད་གནང་སའི་ཁོངས་སུ་རང་གི་ཕ་མ་དང་དགེ་རྒན་དགེ་ཕྲུག་ཚུད་ཡོད་པ་ཨ་ཅང་ཅང་ཐ་ན་རང་ལ་ཡང་གནོད་སྐྱེལ་མཁན་གྱི་དགྲ་བོ་དང་རང་སྲོག་གཅོད་པར་ཡོང་མཁན་གྱི་གཤེད་མ་ཡང་ཚུད་ཡོད། དེ་ཡང་རྗེ་བཙུན་མི་ལ་རས་པས་རང་གི་ལུས་རྟེན་གནང་མཁན་གྱི་དྲིན་ཅན་ཕ་མའི་བཀའ་དྲིན་གཞལ་དུ་མེད་པ་མཐོང་རྗེས་འབད་པ་ཡོད་ཚད་ཀྱིས་མ་ཡུམ་གྱི་ཐུགས་དགོངས་སྒྲུབ་གནང་ཡོད་ལ། རང་ལ་ཤེས་བྱ་ཡོན་ཏན་སློབ་མཁན་གྱི་དགེ་བའི་བཤེས་གཉེན་གྱི་བཀའ་དྲིན་རི་ལས་ལྕི་བ་ཡོད་པ་ཤེས་རྗེས་རང་གི་ལུས་ངག་ཡིད་གསུམ་དང་ཐ་ན་ཡོད་ཚད་དགེ་རྒན་གྱི་མདུན་དུ་ཕུལ་གནང་ཡོད། དེ་ཙམ་མ་ཟད་རྗེ་བཙུན་མི་ལ་རས་པ་དང་མར་པ་ལོ་ཙཱ་བ་གཉིས་བར་གྱི་དགེ་སློབ་ཀྱི་འབྲེལ་བ་ནི་དད་མོས་དང་བརྩེ་བ་མཚོ་ལས་ཟབ་ཞིང་ལྷག་བསམ་དང་ལ་རྒྱ་བྲག་ལས་བརྟན་པ། ད་ག་ནང་བཞིན་དུས་ད་ལྟ་ཡང་ང་རང་ཚོའི་སེམས་ནང་ལོགས་ལ་ཡང་སེམས་འགུལ་དང་དང་བ་འདྲེན་ནུས་པའི་དམིགས་བསལ་གྱི་ཕ་བུའི་འབྲེལ་བ་ཞིག་རེད། ད་ག་ནང་བཞིན་ཐ་ན་རང་གི་སྒོ་གསུམ་གྱི་ཡོན་ཏན་ལ་ཡང་ཕྲག་དོག་སྐྱེས་བྱས་མ་རུངས་ཁོག་བཅངས་ཀྱིས་དུག་བླུགས་བྱས་གསོད་རྩིས་བྱེད་མཁན་གྱི་མི་ལ་ཡིན་ནའི་ལས་འཛིན་པ་དང་ཁྲོ་བ་མེད་པར་དེ་ལས་ལྡོག་བྱས་བྱམས་པ་དང་སྙིང་རྗེའི་ཐུགས་ཀྱིས་ཡིན་ན་བདེན་པའི་ལམ་སྣེར་ཁྲིད་ན་མཛད་ཡོད། ད་རང་རེད། རྗེ་བཙུན་མི་ལའི་ཁྱད་དུ་འཕགས་པའི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་འོད་སྣང་འཚེར་བའི་སྐུ་ཚེའི་མཛད་འཕྲིན་དེ་དག་ལ་ཡང་རྒྱ་གར་གྱི་པཎ་ཆེན་ནཱ་རོ་པ་ཐུགས་ཡིད་དབང་འཕྲོག་བྱས། བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བའི། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་རྗེས་བོད་ཀྱི་ཡུལ་ལ་ཞལ་ཕྱོགས་ནས་དབུ་མགོ་སྒུར་ལན་གསུམ་གནང་བ་རེད་ལ། དུས་ཕྱིས་སུ་ཡིན་ན་འགྲོ་མགོན་ཆོས་རྒྱལ་འཕགས་པ་སོག་པོའི་ཡུལ་དུ་ཕེབས་པའི་སྐབས་སུ་སོག་པོའི་དཔོན་རིགས་ཤིག་གིས་ཁྱེད་རང་ཚོ་བོད་ལ་ཡང་ཕོ་རྒོད་པོ་སུ་བྱུང་ཡོད་དམ་ཞེས་བཀའ་འདྲི་གནང་བའི་སྐབས་སུ། འགྲོ་མགོན་ཆོས་རྒྱལ་འཕགས་པས་ཐེ་ཚོམ་མེད་པའི་ཐོག་ནས་ཕོ་རྒོད་པོ་མི་ལ་རས་པ་བྱུང་ཡོད་ཅེས་གསུངས་ཡོད། ད་རང་རེད། དེང་གི་དུས་སུ་མ་གཞི་བྱས་ན་ང་རང་ཚོ་དུས་རབས་21ལ་ཡང་སླེབས་ཟིན་པ་རེད། འོན་ཀྱང་ང་རང་ཚོའི་མི་རེ་ངོ་རེའི་སེམས་ནང་ལོགས་ལ་ཡང་ལྷག་བསམ་དང་འབད་བརྩོན་ད་ག་ནང་བཞིན་དད་མོས་དང་གཞན་ཕན་ཁུར་དུ་ལེན་ཕོད་པའི་མི་ལ་རས་པའི་སྙིང་སྟོབས་རེ་རེ་དགོས་ངེས་རེད། ཁྱེད་རང་ལྷོ་ཁ་གྲ་ནང་རྫོང་གི་ཁོངས་སུ་ཆགས་ཡོད་པའི་བསམ་ཡས་གཙུག་ལག་ཁང་ཡང་ཏན་ཏན་ཕེབས་མྱོང་ཡོད་མདོག་ཁ་པོ་རེད། ད་རེད་དེ་ལས་གཙུག་ལག་ཁང་འདི་གསར་བཞེངས་གནང་མཁན་སུ་ཡིན་པ་དང་ད་ག་ནང་བཞིན་གཙུག་ལག་ཁང་དེ་འདྲས་ཅིག་གསར་བཞེངས་གནང་བའི་དགོས་པ་དང་དམིགས་ཡུལ་ག་རེ་ཡིན་མིན་ཐད་ལ་ཡང་གཅིག་བྱས་ན་ཁྱེད་རང་དགོངས་པ་བཞེས་མྱོང་ཡོད་མདོག་ཁ་པོ་མ་རེད། དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ཡང་བསམ་ཡས་གཙུག་ལག་ཁང་གསར་བཞེངས་གནང་མཁན་བཙན་པོ་ཁྲི་སྲོང་ལྡེའུ་བཙན་གྱི་ལོ་རྒྱུས་དུམ་བུ་ཅིག་ངོ་སྤྲོད་ཞུ་གི་ཡིན། དེ་ཡང་བཙན་པོ་ཁྲི་སྲོང་ལྡེའུ་བཙན་ནི་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལ་སྐུ་འཁྲུངས་པ་དང་། སྐུ་འཁྲུངས་ནས་ཡུན་རིང་མ་སོང་བར་ཡབ་ཡུམ་གཉིས་ཀ་རིམ་པས་ཚེ་ལས་འདས་པ་རེད། འོན་ཀྱང་བློན་ཆེན་མོ་ཉང་ཏིང་འཛིན་བཟང་པོ་དང་འབའ་ལྡེའུ་གཉིས་ཀྱི་དམིགས་བསལ་གྱི་ལྟ་སྐྱོང་འོག་ལ་ཡང་རིམ་པས་ཆེན་པོ་ཆགས་པ་མ་ཟད། ཕྱིས་སུ་ཡིན་ན་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་སྙན་གྲགས་ཤིན་ཏུ་ཆེ་བའི་བཙན་པོ་ཞིག་ཏུ་གྱུར་པ་རེད། ད་རང་རེད། བཙན་པོ་འདིའི་སྐུ་དུས་ནས་བཟུང་བྱས་སྔར་གྱི་ཕྱི་ཕྱོགས་སུ་སྟོབས་ཤུགས་རྒྱ་སྐྱེད་བྱེད་པའི་ཐབས་ཇུས་ནས་རིམ་པས་ཡིན་ན། ནང་གི་རིག་གནས་འཛུགས་སྐྱོང་ལ་ཡང་དམིགས་བསལ་གྱི་ཤུགས་སྣོན་བརྒྱབ་བྱས། རིག་གནས་ལྡན་པའི་སྟོབས་ཆེན་མི་རིགས་ཤིག་འཛུགས་སྐྱོང་བྱ་རྒྱུ་དེ་ཕུགས་ཀྱི་དམིགས་ཡུལ་ལ་བཟུང་གནང་བ་རེད། དེ་ཡང་ལོ་རྒྱུས་ཡིག་ཚང་ཁག་ནང་འཁོད་པར་གཞིགས་པ་ཡིན་ན། བསམ་ཡས་གཙུག་ལག་ཁང་ནི་བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས་རྒྱ་གར་ནས་གདན་དྲངས་པའི་སློབ་དཔོན་པདྨ་འབྱུང་གནས་དང་མཁན་ཆེན་བོ་དྷི་ས་ཏྭ་གཉིས་ཀྱི་མཛུབ་སྟོན་དང་ཕྱག་རོགས་ཀྱི་འོག་ལ་བཞེངས་གནང་བ་ཞིག་རེད། ལྷན་རྒྱས་ཚོས་མཁྱེན་གསལ་ལྟར། བསམ་ཡས་གཙུག་ལག་ཁང་ནི་འོག་ཁང་བོད་ལུགས་དང་བར་ཁང་རྒྱ་ནག་ལུགས། ད་ག་ནང་བཞིན་སྟེང་ཁང་རྒྱ་གར་ལུགས་བཅས་ལུགས་གསུམ་གཅིག་ཏུ་འདུས་པའི་གནའ་བོའི་བཟོ་བཀོད་འཛུགས་སྐྲུན་ཞིག་རེད། གཙུག་ལག་ཁང་དེ་འཛུགས་སྐྲུན་གྱི་ཁྱད་ཆོས་ཐོག་ནས་བོད་མི་རིགས་ཀྱི་འཇིག་རྟེན་ལྟ་གྲུབ་དང་དད་མོས་མཚོན་པ་ཨ་ཅང་ཅང་། དེ་ལས་གལ་ཆེ་བ་ཞིག་ལ་ཡང་བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས་ཁོག་ཡངས་ཀྱི་རིག་གནས་དགོངས་པ་དང་གཟིགས་རྒྱང་རིང་བའི་བློ་གྲོས་དྭངས་མ་དེ་གསལ་ལྷམ་མེར་མཚོན་ཐུབ་ཀྱི་འདུག་དེ་ཡང་ཡུལ་དུས་གཅིག་གི་ནང་ལོགས་ལ་ཡང་རྒྱབ་ལྗོངས་དང་ལྟ་སྤྱོད་མི་འདྲ་བའི་རིག་གནས་མང་པོ་མཉམ་དུ་གནས་ཐུབ་པ་དང་། རིག་གནས་དེ་དག་གི་ཉིང་བཅུད་དྭངས་མ་རྣམས་རྒྱུན་ཆད་མེད་པར་དང་ལེན་བྱེད་ཐུབ་པ་ནི་དངོས་གནས་རླབས་ཆེ་བའི་བྱ་བ་ཞིག་རེད། དེ་ལྟ་བུའི་གཟིགས་རྒྱང་རིང་བའི་བཙན་པོ་ཁོང་གིས་ཡིན་ན་སྔོན་ཐོན་རིག་གནས་ནང་འདྲེན་བྱེད་རྒྱུ་དེ་གལ་འགངས་ཤིན་ཏུ་ཆེ་བའི་དོན་ཆེན་ཞིག་ཏུ་གཟིགས་རྗེས། བསམ་ཡས་གཙུག་ལག་ཁང་གི་ནང་ལོགས་ལ་ཡང་ཡིག་སྒྱུར་བྱེད་སའི་ལྟེ་གནས་སྒྲ་སྒྱུར་གླིང་ཞེས་པ་བཙུགས་གནང་བ་མ་ཟད། ད་ལྟ་ང་རང་ཚོའི་སྤྱན་ལམ་དུ་མཇལ་རྒྱུ་ཡོད་པའི་བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་200། ད་ག་ནང་བཞིན་སྨན་གཞུང་དང་རྩིས་ལ་སོགས་པའི་བསྟན་བཅོས་དེ་དག་ཕལ་ཆེ་བ་སྐབས་དེ་དུས་ཡིག་སྒྱུར་གནང་བ་ཤ་སྟག་རེད། གཞན་ཡང་ཡིག་སྒྱུར་གྱི་བྱ་གཞག་དང་རིག་གནས་ནང་འདྲེན་གྱི་ཕུགས་རེ་དེ་དག་དེ་བས་ཀྱང་ཚགས་ཚུད་པོ་ཡོང་བའི་ཆེད་དུ། ཕྱི་ཕྱོགས་ནས་མཁས་པ་དང་པཎྜི་ཏ་མང་པོ་གདན་འདྲེན་ཞུས་གནང་བ་མ་ཟད། བོད་ཕྲུག་བློ་རིག་རྣོ་བ་རྒྱ་གར་དང་ལི་ཡུལ། ཁ་ཆེ། ད་ག་ནང་བཞིན་བལ་པོ་དང་ནང་སའི་ལུང་པ་ཁག་ལ་ཡང་ཤེས་ཡོན་སློབ་སྦྱོང་བྱེད་པར་གཏོང་གནང་མཛད་ཡོད། དེ་ཡང་ལོ་རྒྱུས་ཡིག་ཚང་ཁག་ནང་འཁོད་པར་གཞིགས་པ་ཡིན་ན། སྐབས་དེ་དུས་དཔལ་བསམ་ཡས་གཙུག་ལག་ཁང་གི་ནང་ལོགས་ལ་ཡང་བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས་རྒྱ་གར་ནས་གདན་འདྲེན་ཞུས་པའི་སློབ་དཔོན་པདྨ་འབྱུང་གནས་དང་པཎ་ཆེན་བི་མ་ལ། ཐང་རྒྱལ་རབས་ནས་གདན་འདྲེན་ཞུས་པའི་སློབ་དཔོན་ཧ་ར་ནག་པོ་དང་། ད་ག་ནང་བཞིན་ཧ་ཤང་མ་ཧཱ་ཡ་ན་ལ་སོགས་པཎྜི་ཏ་མང་པོ་གདན་དྲངས་ཡོད་པ་མ་ཟད། བཻ་རོ་ཙ་ན་དང་ཀ་བ་དཔལ་བརྩེགས་ལ་སོགས་བོད་པ་རང་གི་ལོ་ཙཱ་བའི་དཔུང་ཁག་སྟོབས་ཆེན་ཞིག་ཀྱང་སྐྱེད་སྲིང་གནང་ཡོད། དེ་ཙམ་མ་ཟད། བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས་ཤེས་ཡོན་ཅན་དང་ལོ་ཙཱ་བ་རྣམས་ལ་ཡང་རང་གི་མིག་འབྲས་ལྟར་གཅེས་སྤྲས་དང་མཐོང་ཆེན་གནང་བཞིན་ཡོད་པ། དཔེར་ན། ཁོང་གིས་ལོ་ཙཱ་བ་རེ་རེ་ལ་ཡང་བཙན་པོའི་སྐུ་སྲུང་དམག་མི་33གྱི་ཕོག་ཐབ་དང་འདྲ་བའི་འཚོ་བའི་མཐུན་རྐྱེན་གནང་བ་མ་ཟད། ཁོང་རང་ཉིད་མཐོན་པོའི་ཁྲི་ལ་བཞུགས་པའི་བཙན་པོ་ཞིག་ཡིན་ན་ཡང་། འཇིགས་ཉམས་དང་ང་རྒྱལ་སྤུ་ཙམ་མེད་པར་མཁས་པ་དང་པཎྜི་ཏ། ད་ག་ནང་བཞིན་ལོ་ཙཱ་བ་སོགས་ཤེས་ལྡན་མི་སྣ་རྣམས་ལ་ཡང་གུས་ཕྱག་ཕུལ་གནང་མཛད་པ་དེ་ནི་དངོས་གནས་བླ་ན་མེད་པའི་ཁོག་ཡངས་ཀྱི་ཀུན་སྤྱོད་རང་རེད། ད་རང་རེད། བཙན་པོ་འདིའི་སྐུ་རིང་ལ་ཡང་ནང་བསྟན་རིག་གནས་ཀྱིས་གཙོས་པའི་ཕུལ་བྱུང་རིག་གནས་སྣ་ཚོགས་བོད་པ་རང་གི་ཡི་གེར་བསྒྱུར་བའི་ཚ་རླབས་འཕྱུར་བ་དང་། མི་རིགས་ཀྱི་ཀུན་སྤྱོད་དང་ཤེས་ཡོན། སེམས་ཁམས། ད་ག་ནང་བཞིན་ཡུལ་སྲོལ་གོམས་གཤིས་སོགས་ཕྱོགས་གང་ས་ཅི་ཐད་ནས་འགྱུར་ལྡོག་དང་ཡར་རྒྱས་ཤུགས་ཆེན་ཕྱིན་པ་དེ་ནི་བཙན་པོ་ཁྲི་སྲོང་ལྡེའུ་བཙན་ལ་བཞག་གནང་བའི་ཤུལ་བཞག་རིན་ཐང་བྲལ་བ་ཞིག་རེད་ལ། མེས་པོ་དམ་པ་རྣམས་ཀྱིས་བཞག་གནང་བའི་ཤུལ་བཞག་དེ་དག་ལ་ཡང་གཅེས་སྤྲས་གང་ཐུབ་གནང་རྒྱུ་དེ་ནི་ང་རང་ཚོ་ཕྱི་རབས་བུ་རྒྱུད་རྣམས་ཀྱི་དོར་ཐབས་བྲལ་བའི་ཕྲག་སྟེང་གི་འགན་འཁྲི་ཞིག་ཀྱང་རེད། ད་འོ་ན་ལྷ་ས་ཞེས་པ་དེ་དུས་ག་དུས་ནས་བྱུང་བ་རེད་ཞུས་པ་ཡིན་ན། ངས་ལོ་ཟླ་ཡི་སྲུབས་ཀ་ནས་ཁ་སང་གི་ཞག་རྗེས་འཚོལ། ངས་བརྒྱུད་མྱོང་བའི་ལམ་བུ་ལས་དེ་རིང་གི་འཕེལ་རྒྱས་གླེང་། ངས་དུས་རབས་ཀྱི་འཕེལ་ཕྱོགས་ལས་སང་ཉིན་ལ་རྒྱང་ལྟ་བྱེད། ངས་མཐོང་ཐོས་བརྒྱུད་ནས་འཇིག་རྟེན་གྱི་ངོ་མཚར་ཁྱེད་ལ་གླེང་། སྙན་འཇེབས་ལྡན་པའི་གླུ་དབྱངས་དེ་དང་འགྲོགས་བྱས་རྣམ་པ་ལྷན་རྒྱས་ཚོ། གནས་མཆོག་ཉི་མ་ལྷ་སའི་ལྕགས་པོ་རིའི་ལྡེབས་ནས་གནམ་ལོ་གསར་པའི་ཁམས་བདེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ལྷན་རྒྱས་ཚོ་ངོ་སྤྲོད་ཞུ་ཡ་དེ་གངས་ལྗོངས་ས་ཡི་ལྟེ་བ་གནས་མཆོག་ཉི་མ་ལྷ་ས་ཡིན། ཚང་མས་མཁྱེན་གསལ་རེད། ལྷ་ས་འདི་ཡིན་ན་ང་རང་ཚོ་བོད་ལྗོངས་ཀྱི་ཆབ་སྲིད་རིག་གནས་དཔལ་འབྱོར་གྱི་ལྟེ་བའི་གྲོང་ཁྱེར་ཅིག་རེད། མ་གཞི་ནས་ཚང་མས་ནམ་རྒྱུན་རྒྱུས་མངའ་ཆེ་བའི་གྲོང་ཁྱེར་འདི་ངོ་སྤྲོད་བྱེད་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད། དེ་རེད། ད་ཡིན་ནའི་རེད། ལྷན་རྒྱས་མང་པོ་ཅིག་གིས་ལྷ་སའི་སྔོན་བྱུང་གི་ལོ་རྒྱུས་དང་ཡུལ་འདིའི་ཆགས་དབྱིབས། ལྷག་པར་དུ་ལྷ་སའི་མིང་གི་ཐོགས་ཚུལ་སོགས་པ་ལ་རྒྱུས་མངའ་ཆེན་པོ་ཡོད་པའི་ངེས་པ་ཡོད་མ་རེད། བྱས་ཙང་དེ་རིང་ཡིན་ན་ལྷ་སའི་ཡུལ་གྱི་ཆགས་དབྱིབས་དང་མིང་གི་ཐོགས་ཚུལ་གཙོ་བོར་བྱས་རྗེས་ལྷན་རྒྱས་ཚོ་ངོ་སྤྲོད་ཞུ་གི་ཡིན། དང་ཐོག་མར་ལྷ་ས་ཆགས་སའི་ས་ཡུལ་གྱི་ངོས་ནས་ཞུས་པ་ཡིན་ན། ཤོད་རྒྱུན་ལ་ལྷ་ས་ཆགས་ས་དེ་ས་ལ་པདྨ་འདབ་བརྒྱད། གནམ་ལ་འཁོར་ལོ་རྩིབས་བརྒྱད། རི་ལ་བཀྲ་ཤིས་རྟགས་བརྒྱད་ཀྱི་དགེ་བཅུ་ཚང་བའི་ཡུལ་ཁྱད་པར་ཅན་ཅིག་ཡིན་ཟེར་གསུང་སྲོལ་འདུག་ད་ད་ལྟའི་ལྷ་ས་ཆགས་སའི་གི་སའི་གི་གནས་སྟངས་ངོས་ནས་ཆ་བཞག་པ་ཡིན་ན། ཤར་གྱི་གཞུང་ཐིག་ཏུའུ་99་ཚེག་ཀླད་ཀོར་6་དང་། བྱང་གི་གཞུང་ཐིག་ཏུའུ་29.36་གི་ཐོག་ལ་གནས་པ་དང་། ལྷ་སའི་ཆ་སྙོམས་ཀྱི་ས་བབ་མཐོ་ཚད་འདི་སྨི་3650་རེད། ལོ་རྒྱུས་ཐོག་ལ་གནའ་དུས་ལྷ་སའི་མིང་ལ་སྐྱིད་ཤོད་འོ་ཐང་ཟེར་གྱི་འདུག་ག་ད་འདི་ག་འདྲས་ཟེར་རེད་ཞུས་པ་ཡིན་ན། སྤྱི་ལོའི་དུས་རབས་དང་པོའི་གཡས་གཡོན་སུ་ད་ལྟའི་གི་ལྷ་སའི་སྐྱིད་ཆུའི་ངོགས་ཀྱི་སྟོད་ཀྱི་འབྲི་གུང་ནས་སྨད་ཀྱི་ཆུ་ཤུལ་བར་དུ་གདོད་མའི་གི་རུས་སྐྱིད་ཡིན་པའི་ཚོ་བ་ཚོས་བདག་སྐྱོང་བྱེད་ཀྱི་ཡོད་ཙང་། མ་ཡུམ་གཙང་པོའི་མིང་ལ་སྐྱིད་ཆུ་དང་། སྐྱིད་ཆུའི་སྨད་རྒྱུད་ལ་ཆགས་པའི་ཁུལ་ཁོངས་དེ་སྐྱིད་ཤོད་ཟེར། ད་འོ་ཐང་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་ས་རྒྱུ་གཤིན་པོའི་དོན་རེད་འདུག་ག་བྱས་ཙང་སྐྱིད་ཤོད་འོ་ཐང་ཟེར་ཡ་དེ་སྐྱིད་ཆུའི་སྨད་རྒྱུད་ལ་ཆགས་པའི་ཞིང་ས་གཤིན་པོའི་དོན་རེད་ཤག་དེ་ནས་སྤྱི་ལོའི་དུས་རབས་7་པའི་སྐབས་སུ་བཙན་པོ་སྲོང་བཙན་སྒམ་པོས་ཆབ་སྲིད་དང་དཔལ་འབྱོར་གྱི་ལྟེ་བ་དེ་ཡུལ་ཡར་ཀླུང་ནས་ད་ལྟའི་ལྷ་ས་གནས་ས་དེ་གནས་སྤོས་པས་མ་ཚད། ཐང་རྒྱལ་རབས་ནས་རྒྱ་བཟའ་འོད་ཆེན་ཀོང་ཇོ་དང་བལ་ཡུལ་ནས་བལ་བཟའ་ཁྲི་བཙུན་གཉིས་ཁབ་ཏུ་བཞེས་རྗེས། ར་ས་འཕྲུལ་སྣང་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེ་བཞེངས་གནང་བ་རེད་པ། ང་རང་ཚོ་གཞས་ཅིག་མེད་པས། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་གཏིང་ལ་ཆགས། ཨ་ནི་སྔོན་མ་ཡིན་ན་ལྷ་ས་ནས་ས་སྟེགས་ཙམ་ཞིག་བརྐོས་པ་ཡིན་ནའི་རེད། འོག་ལ་ཆུ་མང་པོ་ཞིག་ཐོན་ཡོང་གི་རེད་ཟེར་གྱི་འདུག་ག་ལྷག་པར་དུ་ལྷན་རྒྱས་ཚོ་གཟིགས་གནང་དང་། གཙུག་ལག་ཁང་ཡོད་ས་དེ་སྔོན་མ་འོག་ལ་ཡིན་ན་འོ་ཐང་མཚོ་ཟེར་མཁན་ཅིག་ཡོད་པ་འདྲ། ཨ་ནི་གཙུག་ལག་ཁང་བཞེངས་པའི་སྐབས་སུ་ར་མོ་དཀར་མོ་ལ་ས་བཀལ་བྱས་འོ་ཐང་མཚོ་དེ་བསྣུབས་པ་ཡིན། ད་དུས་དེ་ནས་བཟུང་བྱས་གནས་དེ་ཡིན་ན་ར་ས་ཟེར་གྱི་འདུག་ག་བྱས་ཙང་ར་ས་ཟེར་ཡ་དེ་དུས་རབས་7་པ་8་པའི་སྐབས་ཀྱི་ལྷ་སའི་གི་མིང་རེད་ཤག་ར་ས་ཞེས་པའི་མིང་འདི་ལུང་བཙན་པོ་ཡོང་ཡས་ཀྱི་ཆེད་དུ་ང་ཚོས་བཙན་པོ་ཁྲི་ལྡེ་སྲོང་བཙན་སྐབས་ལ་བཞེངས་པའི་སྐར་ཆུང་རྡོ་རིང་ལ་ལྟ་ག་ཕྱིན་པས་མ་ཚད། དེའི་གི་འབྲེལ་ཡོད་ཀྱི་ཡིག་ཚང་དང་འགྲེལ་བཤད་ཡི་གེ་ལ་བལྟ་དུས། དེའི་ནང་ལ་ར་སའི་གཙུག་ལག་ཁང་ལས་བཙོག་པ་བརྩིགས་ཤིང་ཟེར་འཁོད་འདུག་དེ་མིན་ད་ཏུན་ཧོང་གི་བོད་ཀྱི་ཤོག་དྲིལ་PT1288གི་ནང་ལ་ཡིན་ནའི་ལས། བཙན་མོ་ཀིམ་ཤང་ཀོང་ཇོ་ར་སའི་ཤ་ཚལ་དུ་གཤེགས་ཞེས་པ་འཁོད་འདུག་དེ་འདྲ་སོང་ཙང་ལྷ་སའི་སྔོན་མའི་མིང་ལ་ར་ས་ཟེར་གྱི་ཡོད་པ་འདི་ད་གསལ་པོ་ཞེ་དྲག་རེད། ད་འོ་ན་ལྷ་ས་ཞེས་པ་དེ་དུས་ག་དུས་ནས་བྱུང་བ་རེད་ཞུས་པ་ཡིན་ན། རྒན་དཔའ་ཚ་པ་སངས་དབང་འདུས་ལགས་ཀྱིས་བརྩམས་གནང་བའི་ལོ་རྒྱུས་ས་མིང་གི་བརྡ་འགྲེལ་ནང་ལ་འདི་འདྲས་འཁོད་བཞག་དུས་རབས་9་པ་བཙན་པོ་ཁྲི་གཙུག་ལྡེ་བཙན་སྐུ་དུས་ནས་ལྷ་ས་ཞེས་པའི་མིང་དེ་ཐོག་མར་བྱུང་བར་སྣང་ཟེར་འཁོད་འདུག་ད་དེ་ཡང་དགོས་པ་རྒྱུ་མཚན་དུ་བྱས་བྱས་ཞུས་ན། ད་ལྟ་ལྷན་རྒྱས་ཚོས་གཟིགས་ཚུགས་ཡས་དེ་ནི་གཙུག་ལག་ཁང་གི་མདུན་དུ་ཡོད་པའི་སྤྱི་ལོ་823་ལོར་བཞེངས་པའི་ཐང་བོད་མནའ་འབྲེལ་གྱི་རྡོ་རིང་རེད། རྡོ་རིང་འདིའི་ཐོག་ལ་ག་འདྲས་འཁོད་ཡོད་རེད་ཟེར་ན། ཕོ་བྲང་ལྷ་སའི་ཤར་ཕྱོགས་སྒྲ་སྟོད་ཚལ་ཟེར་འཁོད་འདུག་ག་དེ་འདྲ་སོང་ཙང་མི་མང་པོ་ཅིག་གིས་རྡོ་རིང་གི་ཐོག་ལ་ཕོ་བྲང་ལྷ་ས་ཟེར་འཁོད་བཞག་བྱས་ཙང་ཕོ་བྲང་གི་མིང་དེ་ཡུལ་ལ་ཐོགས་པ་རེད་ཟེར་ཡང་གསུང་གི་འདུག་ཡང་ཁ་ཅིག་གིས་གསུངས་ན། སྔོན་མ་མགོ་ནག་ཡོངས་ཀྱི་ལྷ་ནི་བཙན་པོ་སྟེ་ཟེར། བཙན་པོ་ལ་ད་ཆེ་བ་བརྗོད་པའི་ཚུལ་དུ་ལྷ་ཟེར་ཞུ་སྲོལ་འདུག་ག་དཔེ་ཆ་བཞག་པ་ནི་ཡིག་རྙིང་ཁ་ཅིག་གི་ནང་ལ་འཕྲུལ་གྱི་ལྷ་བཙན་པོ་ཁྲི་ལྡེ་སྲོང་བཙན་གྱི་སྐད་ཟེར་དང་། ཆབ་ཆབ་ནི་ཕ་རོལ་ན། ཡབ་ཆབ་ནི་ཕ་རོལ་ན། ཉི་ཡི་ནི་ཉི་བོ་ནི། ལྷ་ཡི་ནི་སྲས་པོ་བཞུགས། ད་བཙན་པོའམ་རྗེ་བོ་ལ་ལྷ་ཟེར་ཞུ་སྲོལ་ཡོད་ཙང་། ཁོ་རང་ཚོ་བཞུགས་སའི་གནས་དེ་ལྷ་ས་ཟེར་ཐོགས་པ་རེད་གསུང་གི། ད་དེ་མིན་ཡང་ཁ་ཅིག་གིས་གསུང་ཚུལ་བྱས་པ་ཡིན་ན། ར་ས་ཞེས་པའི་མིང་དེ་ཕྱིས་སུ་སྒྲ་བསྒྱུར་རྗེས་ལྷ་ས་ཟེར་ཐོགས་པ་རེད། ཡང་ཁ་ཅིག་གིས་དགོངས་ཚུལ་བྱས་པ་ཡིན་ན། ཇོ་ཤཱཀ་རྣམ་གཉིས་བཞུགས་སའི་གནས་དེ་སོང་ཙང་ཨ་ནི་ལྷ་ས་ཟེར་ཐོགས་པ་ཟེར། གང་ལྟར་ཡང་ལྷ་སའི་མིང་གི་ཐོགས་ཚུལ་ངོས་ནས་ཆ་བཞག་པ་ཡིན་ན། སྔོན་མ་སྐྱིད་ཤོད་འོ་ཐང་། དེ་ནས་ར་ས། དེའི་རྗེས་ལ་ལྷ་ས། ད་ད་ལྟའི་ཆ་ལ་ཉི་མ་ལྷ་ས། ཉི་འོད་གྲོང་ཁྱེར། གནས་མཆོག་ལྷ་ས་ལ་སོགས་པ་འབོད་དགོས་པ་རེད། གནའ་སྔ་མོ་སྐྱིད་ཤོད་འོ་ཐང་། དུས་དེང་སང་ཉི་མ་ལྷ་ས། ངའི་ཕ་ས་ཕ་ཡུལ་ཕུ་ནུ་འདི་ལ་འཛོམས་ཤོག་གནའ་སྔ་མོ་སྐྱིད་ཤོད་འོ་ཐང་། དུས་དེང་སང་ཉི་མ་ལྷ་ས། ངའི་ཕ་ས་ཕ་ཡུལ་གྲོགས་པོ་འདི་ལ་ཕེབས་ཤོག་ད་དུས་ཀྱི་བཞུར་རྒྱུན་དང་འགྲོགས་བྱས་ལྷ་སའི་གཞི་ཁྱོན་ཐད་ལ་རིམ་བཞིན་དུ་འཕེལ་རྒྱས་བྱུང་ཡོད་རེད་པ། ང་ཚོ་འབྲེལ་ཡོད་ཀྱི་ཡིག་ཆ་སྔོག་བྱས་ལྟ་དུས། ཆིང་རྒྱལ་རབས་ཀྱི་ཇཱ་ཆིང་ཁྲི་ལོའི་སྐབས་ལ་སླེབས་སྐབས། གཙུག་ལག་ཁང་གི་ལྟེ་བར་བྱས་པའི་ལྷ་ས་ཁྱོན་ཡོངས་ལ་ཐིམ་དུད་5000་དང་མི་གྲངས་ཡིན་ན་ཁྲི་3་ཙམ་ཞིག་ཟིན་གྱི་འདུག་ད་དེ་ནས་ཆིང་གི་དུས་མཇུག་དང་ཀྲུང་ཧྭ་མིན་གོའི་སྐབས་ལ་སླེབས་སྐབས། ད་ལྷ་སའི་གི་སྤྱིའི་གི་རྣམ་པའི་ཐད་ལ་འཕོ་འགྱུར་ཆེ་རིགས་ཟིག་བྱུང་མི་འདུག་ད་ཡིན་ནའི་ཕྱི་ལོ་1949་ལོ་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པ་དང་། ལྷག་པར་དུ་བོད་ལ་ཞི་བས་བཅིངས་འགྲོལ་བཏང་བ་ནས་ད་ལྟའི་བར་དུ་ཨ་ནི་ལྷ་སའི་གི་འཛུགས་སྐྲུན་ཐད་ལ་གཞི་རྒྱ་ཆེ་བའི་གི་འཕེལ་རྒྱས་ཆེན་པོ་འདི་འདྲས་བྱུང་ཡོད་པས་མ་ཚད། མི་དམངས་མང་ཚོགས་ཀྱི་འཚོ་བའི་ཆུ་ཚད་དང་སློབ་གསོ། རིག་གནས། འཕྲོད་བསྟེན་ལ་སོགས་པའི་གི་ཁྱབ་ཁོངས་ཁག་ལ་གྲུབ་འབྲས་ཆེན་པོ་ཐོབ་ཡོད་རེད་ལ། གྲུབ་འབྲས་འདི་གས་ད་ལྟ་ང་ཚོ་ཚང་མས་ལོངས་སུ་སྤྱོད་དང་སྤྱོད་བཞིན་པའི་སྒང་རེད། ད་ལྟའི་ཆ་ལ་ལྷ་ས་གྲོང་ཁྱེར་གྱི་སྤྱི་ཡོངས་ཀྱི་གཞི་ཁྱོན་གྱི་ངོས་ནས་ཆ་བཞག་པ་ཡིན་ན། སྤྱི་ལེ་ངོས་གྲུ་600་ལ་ཉེ་བ་ཟིན་པ་དང་། དེ་མིན་ཡིན་ན་གྲོང་ཁྱེར་གྱི་རྒྱུན་སྡོད་ཀྱི་མི་གྲངས་འདི་ཁྲི་60་ལྷག་ཙམ་ཅིག་ཟིན་གྱི་ཡོད་རེད། ལྷ་ས་གྲོང་ཁྱེར་འདི་ཉིད་རྒྱལ་ཡོངས་ཀྱི་གྲགས་ཅན་གྱི་ལོ་རྒྱུས་རིག་གནས་ཀྱི་གྲོང་ཁྱེར་ཅིག་དང་། འཛམ་གླིང་ཡུལ་སྐོར་གྱི་དམིགས་ས་གལ་ཆེན་ཅིག་ཡིན་པའི་ངོས་ནས། གནའ་ཉམས་དོད་ལ་ལང་ཚོ་དར་ལ་བབས་པའི་སྒོ་དབྱེ་གི་གྲོང་ཁྱེར་འདི་འཛམ་གླིང་སྐྱེ་བོ་ཀུན་ལ་དགའ་བ་འབུམ་གྱིས་བསུ་བ་ཞུ་བཞིན་ཡོད་རེད། བྱས་ཙང་སྐུ་ཉིད་ལྷ་སར་ཕེབས་རྒྱུ་དགའ་བསུ་ཞུ་རྒྱུ་ཡིན། གྲོགས་པོ་འདི་ལ་ཕེབས་ཤོག་སྐྱིད་ཆུ་ལྷ་ས། ཉི་མ་ལྷ་ས། ཧེ་གི་འདི་ལ།